Welcome back to Deep Platform. Please subscribe. དོ་དགོང་ཆུ་ཚོད་དང་པོ་དེ་ཕྱེད་ཀ་གི་ཁོ་གཉིས་མི་རེ་རེ་གི་མེ་ཏོག་རེ་རེ་དང་དར་དཀར་རེ་རེ་ཁུར། འོ་དེ་ཁ་ནས་ངས་གཞས་བཏང་རེད་ལེ་ཡ། ངས་གཞས་བཏང་འོང་དུས་མེ་ཏོག་དེ་ཡར་སྤྲད་དར་དཀར་དེ་ཡར་བསྐོན། ང་ལ་གཡང་འབོད་རེ་རེ་བཟོ་གི་ལེ་རེད། ཁོ་གཉིས་ཀྱི་གཡང་འབོད་རེ་རེ། ད་པོ་དེ་ཚོ་བཤད་མི་དགོས་ད། 这个惩罚太狠了。 གཡང་འབོད་ཡང་མོ་མ་རེ་རེ་བཟོ་གི། གཡང་འབོད་ཐོས་ཚ་བཟོ་མི་ཆོག་ལུས་པོ་ཚོས་ཅ་ཡག་དུ་ཡག་ཞིག་ཅི་ཡག་ཅི་གི་བཟོ་ག་འདི་ཚོས་ཅི་ར་ར་བཟོ་ག་འདི་ཉི་མ་ལོ་ཚོང་གི་འོ་ཡ་ང་ཁེ་ན་དེ་རེད། ང་ཕངས་ན་ང་སང་ཉིན་དགོང་མོ་ཆུ་ཚོད་7པ་གོང་ནས་ཁོང་གཉིས་རྩ་འགྲོ། 7པ་ནས་8པ་མ་རེད་པོ། ཆུ་ཚོད་1ལ་ངས་直播བཟོ། ཁོང་གཉིས་མི་རེ་རེ་ངས་粉丝1000་1000ལ་ཡིན། དེ་ཁོ་གཉིས账号ནང་ལ直播བཟོ་ཡིན་ངས། རེད། 这个惩罚我觉得太公平了。粉丝1000ཅིག་ཡར་དྲངས་མི་དགོས། དཀའ་ལས་བྱེད་དུས་ག་ཚད་རྒྱག་གི་ཁྱེད་གཉིས་ཧ་གོ་རྒྱུ་ངས་ཤེས། རེད་རེད་ངོ་མ་རེད། རེད་རེད། ང་གི་སྐར་མ་40་50ཅིག་ལ་གྲངས་ཅིག་གོ་ཆོག་ཁྱེད་གཉིས། ཨོ་ཡ། བོད་ཉི་མ་ལོ་ཚོང་ཆོག་ཨོ་ཡ། གང་ལྟར་ན་ཁྱེད་གཉིས་ཕངས་ཚར་དུས། ད་བོད་ཉི་མ་ལོ་ཚོ་བུ་མོ་དེ་གཉིས་ཀྱི་ཁྲིམས་ཕ་ཤ་ཚ་མོ་རྩེ་དེ་རྫོགས་དགོས། ངའི་མདོ་ཁམས་ལི་ཀ་ཁོང་ནི་བུ་བུ་མོ་20་30ཅིག་ཡོད་རེད་དེ། ཚང་མ་དགའ་ལས་སྒོ་རྩ་ལ་རི་བསྒྲིགས་ད་ག་ཟོན་བྱུང་། དེ་ནི་ཧོ་སོ་ནི་ཚོད་འོང་གི་ལེ་རེད། ཨ་ནི་ངའི་ལ་ལེན་ལ་འདི་འདུག་གི་ལེ་རེད་ཡིན་ན། བོད་ཉི་མ་ལོ་ཚོང་རེད། མེ་ཏོག་ཡར་སྤྲད་དར་དཀར་ཡར་བསྐོན། གཡང་འབོད་ཡང་མོ་མ་བཟོ་ག་ཨོ་ཡ་གི། ཨོ་ཡ། ད་འགོ་བཙུགས་ཡོད་རེད། 三局两胜了。 三局两胜ཡིན། 今天帮忙啊。 ཁོ་ཞིག་གཏོང་སོན་མ་བཟོས་ཚུལ་གི་དོ་དགོང་བང་ཡིན་བང་བང་ས་བཟོ་མི་སེམས་གི་ན་ངས་བོད་ཉི་མ་ལོ་ཚོ་དེ་ཡི་གྲུ་ཀོག་ལ་མ་ས་མ་ཚ་སྐྱོང་མོ། དེ་སྔ་གོ་ང་གོང་ཁྲོས་པ་དེ་གི་粉丝ལ་ཆ་ཏོ་ཆུ་ཏོ་ཚང་མ་དགའ་ལས་ལ་ཡོད། ལ་ཆེ་མོ་ནོ་ཇོ་ཡི་གི་ནོ་བུ་ངས་འབའ་འཛའ་ས་གཏོང་ཧོ་ན་མ་ཚ་མི་ཟ། ཁྲི་བརྒྱ་སོ་བརྒྱ་སོ་ཚོང་ཁོང་ཟིག་ངས་ཕན་ཐོགས་ཤིག་ཟེར། ཁང་པ་བཙོང་བསྡད་མི་གི་ལོ་པན་ཏི་སོ། ཡང་ལྷག་པར་དུ་ཅ་ལག་རྙིང་པ་བཙོང་མི། ཅ་ལག་རྙིང་པ་བཙོང་མི། ཡང་ལྷག་པར་དུ་ས་ཁང་པ་ཚོང་རྒྱག་མི། རང་རང་སོ་སོ་བྱ་བ་གང་དང་གང་ཞིག་སྒྲུབ་མི་ཡིན་ན་ང་འདི་འདྲའི་ཡིན་བཟོ་རྒྱུ་ཟེར་ཤེས་ཁོ་ཐག་ངས། རེ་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 ནས་粉丝ལབ། ང་ཚོ་འདི་ན་མི་གྲངས་4000གྲོགས་ཚོ་དོ་དགོང་ཡོད་རེད། མི་གྲངས་4000་5000ཅིག་ད་ལྟ་ཕི་ཀེ་རྒྱལ་འདི་5000ཙམ་ཡོད་རེད། མི་ལ་དཔལ་འབྱོར་ཆ་རྐྱེན་ཡོད་མི་ཡོད་རེད་མེད་མི་ཡོད་རེད། རང་འདྲའི་འཛག་གི་ང་བོ་ར་ཕི་ཨེ་འདྲའི་ཞིག་བལྟས་སྡོད་རེད། བྱ་བ་ལས་ཀ་ལྷུ་མི་ཐུབ་ནི། དེ་དུས་གོང་ཁྲོས་པ་དེ་ཐད་གཏོང་ནང་ནས་ང་གཉིས་ལྷུ་ཐོན་ཟེར་ར་ཁོ་གཉིས། ད་ང་གཉིས་དུད་འགྲོ་ཚོང་ལས་ཡག་མོ་སྤྲང་མོ་རེད་དེ་ཁྲི་བརྒྱ་སོ་མང་པོ་དུད་འགྲོ་གི་ཚོང་འགྲུལ་ཡག་མོ་སྤྲང་མོ་རེད་དེ་བཟོ་རྒྱུ་ཟེར། བོད་ཉི་མ་ལོ་ཚོ་མི་མང་པོ་རེད་དེ་དེ་སྔ། ད་རུང་ཡང་རེད་རེད། ཨོ་ཡ། དེ་འདྲའི་ཡིན་ཤ་ཉེ་དགའ་དགའ་ཚོ་ད། 你没有大哥吗？找个。 ད་ཨར་ཀི། 没有大哥，我能有什么大哥？ མགོ་བཙོས་ལེ་ཡིན་གོ་ད། དུ་མོ་གེ་གུ་ཨ་ཁ་དྲོ་ཁ་དྲོ་ད་ང་དྲོ་དྲོ། དེ་ནི་དྲོ་མི་དྲོ་དྲོ་ན་མི་བརྗེད་ཡ་ད། ད་དྲོ་ན་འོ་བརྗེད་གོ་གེ་ལ། གོ་ཀ་དེ་མེ་ཡེ་ཅི་གེ་གེ་ལ་ངོ་མ་སེང་། འདི་འདྲ་འགྲོ་འོ་རེད་དཀའ་མོ་རེད། ངའི་སྐད་ཆ་བདེན་པ་ཡིན། ཨོ་ལེ། ཁྱེད་གཉིས་གནས་སྐབས་ཀྱི་ཕངས་ན་འདྲ་གནས་ཤེས་མ་རེད། གོ་སྐབས་སྤྲང་མོ་རེད་དྲན་འདུག་ངས། ཨ་ཡ། ཨོ། བོད་ཉི་མ་ལོ་ཚོ་ནས་མི་སེང་། ཨོ་ལེ་ཕངས་ཀྱི་འོ་ཀྲོག་ཀྲོག་དེ་གོ་སྐབས་དེ་འོ་སྒོ་ཀྲོག་གི་ངོ་མ། གོ་སྐབས་སྤྲང་མོ་རེད། ཁྱེད་གཉིས་གོ་སྐབས་སྤྲང་མོ་རེད། དོ་དགོང་ཁྱེད་གཉིས་ཕངས་ན་ཁེ་རྒྱུ་རེད། ཁེ་ན། 五点关注点关 ཁེ་རྒྱུ་རེད། ཉི་མ་ལོ་ཚོ་ཕྱི་དོང་ཁྱེད་གཉིས་ཕངས་འགྲོ་རྒྱུ་ཚོ་ཡོད་མ་དོ་དགོང་། ཨོ་ཡ། མི་གྲངས་མང་པོ་བཙལ་དུས་རེད་ར། ད་ལྟ་མི་གྲངས་གཉིས་རེར་1000ཁ་ལ་འགའ་དུས་དེ་ནི། ཨོ། ཡག་པོ་སྤྲང་མོ་ཡོད་འདི་ལ་ར། ཡང་ད་འགོ་བཙུགས་ལེ་ཡིན་གོ། ཨ་ར། ཕ་སོང་ཕ་རྒྱ་ཐ་ན་ཨར་སི་ཅི་རེད་དུ་ཚོ་རྒྱབ་ཐི། ལ་ཀྲོ་ཀྲོ། ཡོད་ཉི་མ་ལོ་ཚོ་འགོ་བཙུགས་ལེ་ཡིན་གོ། ཨོ་ཡ་ཨོ་ཡ། ཙ། 等一下，等一下，我都查来了。 ཨ་སང་ཕ་ཅན་འགྲོ་ས་དེ་ཡ་གི། 等一下， ཕ་ཅན་འགྲོ་ས་དེ་ཡ་གི། བཟོ་ཚ་ཟེ་ད་ངས་ལས་ཚ་ཨར་ལས་ཚ་ཨར་ལས་ཚ། རེད་དེ་རེད། 首次礼物翻倍，朋友们，现在 首次礼物翻倍。干兄弟们。 主播呢？马上首次送礼翻倍，首次送礼翻倍，有票的可以帮忙阿桑上票好不好？求你们了，最后一次啊，最后一次。没有这么穷过，对不对？然后礼物姐妹那礼物的节日写的阿桑 ཉི་མ་ཨ་ལོ་ཚོ་བང་ཡིན་བང་ཨ་བང་ས་ཐང་ཆེ་ག་ལེ་ངས་ཡི་གེ་ཡི་གེ་དུ་ལ་ཕུན་ས་བང་ཡིན་བང་ཨ་བང་ས་བང་ས་བང་བང་ལེའོ། ལས་ཤི་ཆེ་ཡ་རྗེ་ཚ་མོ་ཐང་ཆེ་ངས་ཡ་གྲི་ཀོ་མ་ས་མ་ཚ་སྐྱོང་མོ་ཤ་ཉེ་ག་ག་ཚོ་བོད་ཉི་མ་ཨ་ལོ་ཚོ་སྐྱོང་མོ། ཨོ་ཡ་ཁྱེད་རྣམ་པ་ཁ་མེད་ཡུལ་མེད་སྒོར་མོ་གནང་ནས་ཤོད་ཟི་མ་ས་ནས་བསྡད་ཟི་མ་ཟེ་ཟེ་ཐང་ཐང་མེད་པ་ཅིག་ག་རྗེ་བསྡད་རྒྱུ་ཕ་ནོ་དེ་ལ་ང་རང་ལ་གི་ཚུལ་གདོང་མྱོང་དང་ཁེ་ཁ་པོ་པི་ཙི་ཡོད་སང་གི་སང་དུ་གི་ཟེ་སོང་ལོང་ཅི་གཏོང་སོས་རེད། ངས་གི་དེ་ལོས་ལྟ་དུས་དེ་ལོས་ལྟ་དུས་ལས་ཀ་ཅི་ལས་ཡོང་། གང་ཤེས་དེ་གས་དཀོན་མཆོག་བྱུང་དེ། ཕོ་ལྷ་དགྲ་ལྷ་སོང་རེ་དགོས་རྒྱུ་ནི་སྐྱིད་པ་ཕ་སོང་བུ་ཚོ་ཐེངས་མ་དང་པོ་དེ་ངོ་མ་གོ་ཨ། 错了，先错了，弄错了。 ཅི་ཕྱོགས་ཡོད་ཅི་ཧྲང་རོ་ཤེས་དོ་ཁ་དྲོ་ཅི་ནོ་དངོས་གནས་དྲང་གནས་ཁ་དྲོ་ལོ་རྒྱ་ཚེ་རིང་ངེས་མེད་དེ་རིང་ངེད་གཉིས་ཁེ་སུ་ན་དངོས་གནས་དྲང་གནས་ངེད་གཉིས་ཕན་ཐོགས་ཆེན་པོ་ཅིག་གོ་ཁ་དྲོ་ཅི་ནོ་དངོས་གནས་དྲང་གནས་ཁ་དྲོ་ལོ་རྒྱ་ཚོ་ཅི་དེ་ཡིན་ཨ། ཅི་ནོ་ཚོ་དུག་སེ། རྒན་ཨ་ས་ ཆི་ནི་ཆ་རེ་དེང་གི་ཡ། ཨ། ཨ་སང་ཆི་ནི་ཆ་རེ་དེང་གི་ཡ། ཕར་སོང་ཕར་སོང་ཕར་སོང་། 先不用上，先不用上，兄弟们。 ཨ་ཡ། ཚོགས་ལ་ཚོགས་ལ་ཟེར། ཞ་རོ་བ་སྒོ་ཅུང་ཅག་དང་འདྲ་བ་སྒོ་འདྲ་འདྲ་ས་ཐོན་གྱི་སྐད་ལེན་མ་མ་ཅེ་རི་ཆི་ཆུ་ཉིན་ཁོ་ལ་ཚོགས་ཚར། ཕར་སོང་དང་ཨ་སང་ཕུ་སོང་ཚུར་ཁོ་ཚོ། ང་我先退出是吧？ 先退出，然后进。དོན་འགྲོ་བ་སྒོ་སང་ཐུག་ཅིག་གི་བོད་ཉི་མ་ལ་ཚང་ན་ཅར་མ་ནོ་གི་རྒྱ་ཡིག་གཉིས་རེ་ད་ར་ཀ་དེ་སྐད་ཚོགས་ལ་ཚོགས་ལ། ཚོགས་ལ་ཚོགས་ལ་གེ་ཆེ་ཟི་ནི་ཅི་རེད་དེ་ཡི་རེད་དེ། དོན་འགྲོ་གོ་བ་བ་གྲོ་མོ་བོད་ཉི་མ་ལ་ཚོ་ར་ཆི་ཆུ་ཉིན་དུ་ན་གྲོ་ལོ་བྱེད་དུ་ཤོད་མ་རེད་ཨ་ཁྱི་མི་ནང་པ། ཨ་ཡེ་ཁ་ཉིན་ཆ་རེད་ཁ་ཉིན་ཆ་རེད་ཨ་ཁྱི་མི་ནང་པ། ཡ་ལེ་བུ་ཏ་ཛི་ན་ཡུ་ཏན་ཏ་ཨོ་ཏ་ཏ་ཡོ་ཏ་གི་ཛོ་ན་ཅི་ཏ་དུ་ཅི་ཅི་ཡོད་མ་ད་མེ་ཚོ་མ་གྲི་ཚོ། མེ་ཚོ་བ་ད། 哦，是不是？哦， 对对，现在可以， 现在可以了，朋友们， 现在有必要的上去了。 双倍双倍，避免避免啊避免！现在上，兄弟们！好了噻，所有的大哥大姐帅哥美女们一起加油，一把鸡巴帕松不走，向你哥哥走，黑面热气球有的话，现在上，兄弟们！你妈了，这干的能干接的个子，首次送礼翻倍，首次送礼翻倍。欢迎一直想你，感谢一冲哥。一直想你，今天晚上支持下啊，大哥。བོད་ཉི་མ་ཨ་ལོ་ཚོང་། 永远不会忘记的。感谢大哥们！破了这了送着个，谢谢大哥。现在不用上，现在不用上，兄弟们，现在不用上，现在不用上，现在不用上，等一下啊！ ཉི་མ་ཨ་ལོ་ཚོ་མི་ང་གཏོང་ཡི་གྲོགས་ཚོ་གི་ཁུ་རུ། གོང་ག་ཛི་གོ་ཛི་གོང་ག་ཛི་གོ་ཛི་དུ་ཡོང་ཧུང་ཏ་ཀི་ཉིན། སྡེ་དགེ་དཀོན་མཆོག་ཡིད་འཕྲོག་འདྲི། ནོར་བུ་ཚེ་མཚོ་ཡིད་དྲི་ཞང་ཉིན། ཚང་མ་ཡོང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ཀོང་ཀྲོ་རེ་རེ་ལྟ་གི་རོགས་ཤེས་མི་ནང་པ། ད་ངེད་ཀྱི་ཧྥན་སི་ལ་ལི་གི་དུས་ཚོད་དུ་ཡོད་ཨ། ཕི་ཀེ་དང་པོ་དུ་ཕ་བསྡད་ཚར་དུས། མི་རེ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 ་སེམས་བདེ་དུ་གི་ཟི་ཧྥན་སི་ཡོད་ལ་དེ་ཚང་ནས་ཉིན་པ་དེ་བསྡད་ཡ་སྟོད་སྨད་ལས་ལ་ཨོ་ཆུང་ནས་མ་现在不用上，现在不用上，所有的大哥大姐帅哥美女们，ང་ཚོ་སྐར་མ་12000་ག་ཕུ་ན་11100་བཞིན། 11600་ཤེས་དུས་ཨོ། ང་བ་གེ་པེ་ཚ་འགའ་གོ་མྱི་མང་པོ་སྔ་སོང་ནས་འུ་ཕོ་ཆེ་ཚ་དུས་ང་སེམས་དེ་བ་གེ་པེ་ཚ་ཅིག་འགའ་བ་བ་རེ་གེ་པེ་ཚ་ཅིག་སེམས་ལྷོད་ལྷོད་སོ་ཏག་ཏག་དོ་དགོང་བོད་ཉི་མ་ལོ་ཚོ་མདང་གང་ལ་ཀ་ཁོང་ལ་ངས་ཆུ་ཚོད་དང་པོ་དེ་ཤེས་ཀ་ཀི་ཀ་འདའ་ནང་ཁ་ཆེ་དེ་གི་ཟེར་ངས་བྲེལ་བ་ཁྱ་ཉེ་དགའ་ཚོ་ཕ་ཡི་ཆ་མདོ་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ་ཤ་རྒྱག་དོ་དགོང་། མི་རེ་རེ་གི་ཞའོ་ཤིང་ཅི་རེ་རེ། མི་རེ་རེ་གི་ཞའོ་ཤིང་ཅི་རེ་རེ་ཤེས་མི་ནང་པ། མི་རེ་རེ་གི་ཞའོ་ཤིང་ཅི་རེ་རེ། མི་རེ་རེ་གི་ཞའོ་ཤིང་ཅི་རེ་རེ་ཤེས་མི་ནང་པ། མི་རེ་རེ་གི་ཞའོ་ཤིང་ཅི་རེ་རེ། སྐྱིད་པ་ཕ་བཟང་བུ་ཚོ་བཅའ་ཁྲིམས་དེ་ཡིན་གཅིག་མིན་གཉིས་ལན་ཟིག་བཟོ་རོགས་བྱ། ཕ་ཡི་དགའ་ཆ་མདོ་ནོར་བུ་ས་ཆ་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ་དོ་དགོང་ལས་ཤི་ཆ་ཆ་ཆེ་ཆེ་ཅི་བསྡད་ཀྱི་ཀི་ནི་ཚང་མ་ཁ་ཅིག་བསྡད་རོགས་བྱ། མདོ་ཁམས་ལ་ཀ་གང་ལ་ངས་ཀ་འདའ་ནང་ཁ་ཆེ་དུ་གི་ཟིག་ངས་ཁྲིད་མི་གི་རེད་དེ། བོད་ཉི་མ་ཨ་ལོ་ཚོ་གང་ཤེས་ཚེ་རིང་ཡོང་ཅི། ཤེ་ཤེ་ཤེ་ཤེ། ས་ཨ་ཡི་ཚོ་དེ་ཡིན་ཨ་ཁྱ་ཉེ་དགའ་དགའ་ཚོ་སྐར་མ་1་དུས་ཚོད་འགའ་ད་ལྟ་ལས་ཤི་ཆེ་ཡ། 私人飞机抖音以后保时捷དེ་ནང་ད་ལྟ་བརྗེད་མ་གོ་ཨ། ད་ལྟ་བརྗེད་མ་གོ་ཨ་ཤི་མི་རྣམ་པ། ས་ཨ་ཡི་ཚོ་དེ་ཁོ་རེ་ཡིན་ཨ། ད་ལྟ་རི་ཆེ་ཆུང་དང་རྨོ་རྗེ་ཐང་ཆེ། རི་ཆེ་ཆུང་རྨོ་རྗེ་ཞའོ་ཤིང་ཤིང་རིན་ཆེན་འཕེལ་བོ་ཡོད་དོ་ཧ། 现在往前上一点，往前上一点。 སེམས་ལྷོད་ལྷོད་བཟོ་བདག་གི་ད་ཆོས་ཁ་ཁམ་བུ་གང་ཐོན། ང་སེམས་འོ་ཡེ་གྲོང་མོ་གི་སེམས་ཚ་གི་གྲོང་མོ་གི། སེམས་དྲོད་འདི་དང་སེམས་གྲོང་ཚ་ཚ་དང་དེ་དྲོད་འདི་དང་ཅི་བཟོ་གི་མི་ཤེས་ལ་རེད། ག་ལེ་ག་ལེ་ཡིན་ཡང་གང་ཤེས་གང་ཤེས་ད་ཀ་སོང་ལེ་ད་རི་ཆི་ཆོ། གང་ཤེས་མཛེས་མ་ཡི་ཁྲི་ཞང་གཉིས་ཚེ་རིང་དུ་དགོས་ཀྱི་མ་སོང་དུ་དགོས་ཀྱི་སོང་ལེ་ད་གྲི་མོ་ཏོ་དུ་ཞའོ་ཤིང་ཤིང་ཕོ་ལྷ་དགྲ་ལྷ་སོང་དུ་དགོས་ཀྱི། ཤ་ཉེ་དགའ་དགའ་ཚོ་ས་ཨ་ཡི་བཟོ་ཚ་དུས་ད་བོད་ཉི་མ་ཨ་ལོ་ཚོ་ཀ་འདའ་ནང་ཁ་བཅད་དུ་དགོས་ཟེར་རྒྱལ་རོ་ཤ་ས་ཨ་ཡི་བཟོ་ཚ་དུས། ཀ་འདའ་ནང་ཁ་བཅད་དུ་དགོས་ཟེར་ས་ཨ་ཡི་བཟོ་ཚ་དུས། ཏོག་ཙ་ཅི་འདྲ་ཡིན་ཨ། གང་ཤེས་ད་ཀ་སོང་ལེ་ད་保时捷。 ཕོ་ལྷ་དགྲ་ལྷ་སོང་རེ་གི་ 现在现在送走了，送走了。 三、二、一，现在上，现在上，所有的兄弟们，使劲！ ད་བོད་ཉི་མ་ཨ་ལོ་ཚོ 私人飞机保时捷རི་ཆེ་ཆུང་大的小的中的有什么上什么，兄弟们，感谢所有的大哥们，兄弟。 中出一把，中出一把，兄弟们，中出一把，中出一把，使劲！ 私人飞机保时捷རི་ཆེ་ཆུང་ཅི་ཡོད་ན། 对面来了，对面来了，兄弟们，对面来了，对面来了，使劲！ 现在上，现在上！ 所有的大哥大姐帅哥美女们，对面有3万多票，我们2万多，兄弟们，使劲！ 现在上，现在上！ 感谢康宝点给，感谢一直想你，所有的大哥大姐们，现在是加成双倍，现在加成双倍，榜一、榜二、榜三，所有的兄弟们，使劲！ 现在上，现在上，感谢我的老叶哥，使劲，使劲，看你哥哥走。 这个上面上，这个上面上，兄弟们，差距不大，差距不大。 འདི་ཁ་ལ་རྒྱབ། འདི་ཁ་ལ་རྒྱབ། 差距不大，差距不大，兄弟们，差距不大。 ཉི་མ་ཨ་ལོ་ཚོ 抖音以后嘉年华私人飞机大的小的中的，有什么上什么，兄弟们，上！ 一起冲出一把，一起冲出一把，所有的大哥大姐帅哥美女们，现在是加成双倍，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 兄弟们！ ཉི་མ་ཨ་ལོ་ཚོ། དར་གི་འདྲ་བོ་འདྲ་བོ་རེ་ཤོན་གོ་འདྲ་བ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 ོ་ཅི་ཚེ་བོ་གི་རེ་ངེད་ཚོ་ཁེ་འགྲོ་ཆུ་ཟོ་སུ་ཤོད་རྒྱོབ། 所有的大哥大姐帅哥美女们，对面有3万3000，我们是3万，兄弟们， ཤོད་པའི་ཚ་ཅིག་རྒྱལ་རོགས་དུ་ཤོད་པའི་ཚ་ཅིག་རྒྱལ་རོགས་དུ་དེ་སྔ་རྒྱ་རྒྱ་བསྡད་ཟི་བདུན་བདུན་བསྡད་ཟི་དེ་ཁྲོ་ལྷ་བཟོ་མ་དགོས་ཁྲོ་ལྷ་བཟོ་མ་དགོས་ཁྲོ་ལྷ་བཟོ་མ་དགོས། 私人飞机董瑩以后有的话现在上兄弟们，私人飞机董瑩以后保时捷有的话现在上所有的大哥大姐们，上兄弟们。 ཁྲ་རྒྱུ་པོ་ད་ཁྲ་རྒྱུ་པོ་ད་兄弟们，时间不多，时间不多。 དུས་ཚོད་ཚོང་རན་དེ་བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེ་དེ་གི་ཟིན་འདི་ཁ་ལ་ཐུག་ཐག་རྒྱལ་རོགས་དུ། 再有没有私人飞机直升飞机兄弟们？感谢我们西藏的人，谢谢兄弟。 ཤུགས་རྒྱུ་ཤུགས་རྒྱུ་所有的大哥大姐帅哥美女们，守塔守塔，对面绝对有董瑩以后，对面绝对有董瑩以后，兄弟们，我怕董瑩以后，对面绝对有董瑩以后。现在上，兄弟们，守住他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 。所有的大哥大姐帅哥美女们，私人飞机保时捷有的话，现在上私人飞机保时捷，私人飞机保时捷，兄弟们。 ཉི་མ་ཨ་ལོ་ཚོང་། ཐུག་ཐག་ལོ་ཐུག་ཐག་ལོ། 第一把 ཐུག་ཐག་ལོ། first ཐུག་ཐག་ལོ། 差一点点。对面上了两个董瑩以后，够了够了，兄弟们，再不用上，再不用上，第一把我输了，第一把我输了，兄弟们。可以可以，第一把我输了，千万不要上，现在不用上。直播间里面有6000多个人，6000多个人，兄弟们，一个一个的拉粉丝啊，我就一个一个的拉粉丝，所有的大哥大姐们。 ཉི་མ་ཨ་ལོ་ཚོ་老爷哥点点关注，兄弟们，老爷哥点点关注。 家人དང་པོ་འདི་མི་མགོ་6000ཡོད་གྲོགས་ཚོ་གི་མི་6000ཡོད་གྲོགས་ཚོ་གི་ཁྱེད་རྣམ་པ་རང་རང་སོ་སོ་གི་མཆོད་ཁང་ཡིན་ན་འདྲ། རང་རང་སོ་སོ་གི་ཕ་ཡུལ་གི་དགོན་པ་ཡིན་ན་འདྲ། ལྷ་འདྲ་མི་འདྲ་སྐུ་འདྲ་འདྲ་མི་འདྲ་དང་སེང་ཁྲི་གསེར་ཞལ་མཆོད་རྟེན་འདྲ་མི་འདྲ་བཞེངས་དགོས་མི་ཡོད་ན། 家人དང་པོ་老爷哥ལ་ཚང་མ་དགའ་ལས་ཀྱི་དོ་ཁུར་གྱི་སྦྱོར་རོགས་ཞིག་ཤེས་མི་རྣམ་པ། 老爷哥ད་ལྟ粉丝1600ཡོད་རེད། 1600། 能不能跑一下2000个人 མི་400ཐམ་པ་གི་关注རྒྱག་རོགས། མི་400ཐམ་པ་གི། ལྷ་གི་རྟེན་གསུམ་བཞེངས་དགོས་མི། རང་རང་སོ་སོ་གི་མཆོད་ཁང་ནང་ལྷ་གི་རྟེན་གསུམ་བཞེངས་དགོས་མི། ཕ་ཡུལ་དགོན་པ་ལ་ལྷ་གི་རྟེན་གསུམ་བཞེངས་དགོས་མི་ཡོད་ན་མི་400གི་老爷哥ལ་点点关注བྱ། 家人དང་པོ་དེ། འོ་ཡ་འོ་ཡ་འོ་ཡ་འོ་ཡ། དགའ་དུས་མེད། 家人སྤྱི་བ་ཡ་ཐོག་དེ་ལ་ངའི་粉丝ལ་བ། 老爷哥ལ་མི་400གི་关注རྒྱོ། 家人དང་པོ་老爷哥ལ་མི་400གི་关注རྒྱོ་ཤེས་མི་རྣམ་པ། 最后最后མི་400གི་关注རྒྱག་རོགས་བྱེད། ཁ་དྲོ་ཁ་དྲོ། དེ་མཚུངས་ནི་སྡེ་དགེ་དཀོན་མཆོག་ལ་སྡེ་དགེ་དཀོན་མཆོག་ལ་ཤེས་མི་རྣམ་པ། སྡེ་དགེ་དཀོན་མཆོག་ལ་ར། སྡེ་དགེ་དཀོན་མཆོག་ལ་མི་300ཐམ་པ་གི་关注རྒྱག་རོགས་བྱེད། སྡེ་དགེ་དཀོན་མཆོག་ལ། སྡེ་དགེ་དཀོན་མཆོག་གི་ཨ་ར་ཨ་འདྲ་གི་དྲིལ་བུ་དང་མཆོད་ཆས་འདྲ་མི་འདྲ། ཅ་ལག་རྙིང་པ་འདྲ་མི་འདྲ་བཙོང་མི་རེད་ཨ། དྲིལ་བུ་དང་རྡོ་རྗེ་ཅ་ལག་རྙིང་པ་གི་འདྲ་མི་འདྲ་མཆོད་ཆས་འདྲ་མི་འདྲ་བཙོང་མི། སྡེ་དགེ་དཀོན་མཆོག་ལ་མི་300གི་关注རྒྱག་རོགས་ཤེས་མི་རྣམ་པ། སྡེ་དགེ་དཀོན་མཆོག་ལ་མི་300གི་关注རྒྱག་རོགས། 一直想你མཛེས་མ་དེ་ལ། 一直想你མཛེས་མ་དེ་ལ་མི་200གི་关注རྒྱག་རོགས། མི་200གི་关注རྒྱག་རོགས་ཤེས་མི་རྣམ་པ། ཁ་དྲོ་ཁ་དྲོ། 一直想你། དེ་མཚུངས་ནས། གཡུང་དར་མ། གཡུང་དར་མ་点点关注། གཡུང་དར་མ་点点关注兄弟。གཡུང་དར་མ་100个人关注བྱ། གཡུང་དར་མ་100个人关注བྱ། གཡུང་དར་མ་100个人关注བྱ། གཡུང་དར་མ། དེ་ཨ་ཕ་ནི་你能不能加油一点？ གཡུང་དར་མ། 你等级那么高，43级。 གངས་དགའ། གངས་དགའ་点点关注兄弟们。 གངས་དགའ་100个人关注བྱ། གངས་དགའ། གངས་དགའ་100个人关注བྱ་兄弟们。谢谢你们。 ཀུན་དགའ། ཀུན་དགའ་100个人关注བྱ་兄弟们。 ཀུན་དགའ། ཀུན་དགའ་100个人关注བྱ། གཡུང་ཧུང་གི་点点关注兄弟们。 གཡུང་ཧུང་གི། གཡུང་ཧུང་གི་点点关注བྱ་兄弟们。 ཉི་མ་ཨ་ལོ་ཚོ་家人དང་པོ་གཉིས་པ་གསུམ་པ། 家人དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ། གཡུང་ཧུང་གི་点点关注བྱ། 西藏的人点点关注བྱ། 然后我们的སྡེ་དགེ། ཁམས་པ་སྡེ་དགེ། ཁམས་སྡེ་དགེ་点点关注བྱ་兄弟们。 ནོར་བུ་ཚུལ་ཁྲིམས་点点关注བྱ། ཉི་མ་ཨ་ལོ་ཚོ་འཛིན་ག་ལྷ་མོ་点点关注བྱ། ཚེ་རིང་རྒྱལ་点点关注བྱ། 藏平点点关注བྱ། 藏族大哥点点关注བྱ་兄弟们。 གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་བ་10་བ། 11། 12། 13། 14། 15། 家人15གི་ཡ་ཐོག་དེ་ལ། 家人15གི་ཡ་ཐོག་དེ་ལ་མི་100རེ་100རེ་གི་关注རྒྱག་དགོས་རེད་ཤེས་མི་རྣམ་པ། 家人15གི་ཡ་ཐོག་དེ་ལ། ཁ་དྲོ་ཁ་དྲོ། དེ་མཚུངས་ནས་ཐེངས་མ་གཉིས་པ་དེ་ཡིན་ད། ཉི་མ་ཨ་ལོ་ཚོ་འགོ་ཚུགས་ཡི་ཐེངས་མ་གཉིས་པ་དེ། 所有的大哥大姐帅哥美女们。 家人གཉིས་པ་དེ། 家人གཉིས་པ། 家人དང་པོ་ནས་15མ་རེད་པ་དེ་ལ་关注ཅིག་རྒྱག་དགོས་རེད། ཁ་དགེ་བཀྲ་ཤིས་ཞི་མོ་དགའ་མོ་མི་ཚེ་བདུད་མོ་མ་རེད་ཤེས་མི་རྣམ་པ། འོ་ཡ། 关注རྒྱག་མགོ་པ་ཁ་བོ་ཡ་ལ་མ་བོར་མ་རེད་ནས་འདི་དེ་ནས་བར་ཤེས་ཨ། ཡིན་ནས་གི། ཐེངས་མ་དང་པོ་ཁྱེད་གཉིས་སྐད་ཅིག་ཡོད་ཡིན་ངེས། 夏天加油，感谢哥，感谢，真的夏天，感谢哥，感谢，谢谢，谢谢。80感谢66级的大哥，感谢。 ཕ་བཟང་བུ་ཚོ་ད་འདི་ཕོང་ན་ང་གོ་སྐབས་ཡོད་ལེ་མ་རེད་ཤེས་མི་རྣམ་པ། གོ་སྐབས་སྤྲོད་མི་ཚུགས། བོད་ཉི་མ་ལོ་ཚོ། མདོ་ཁམས་ལ་ཀ་ཁོང་ལ་ཁྲིད་ཐོག་ལེ་མ་རེད་འགོ་ཚུགས། 现在开始了，朋友们， 开始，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 双倍，双倍，双倍，加成双倍。保时捷热气球私人飞机有的话，这个上面上，兄弟们，血溅！现在是加成双倍，首次礼物翻倍，首次礼物翻倍，兄弟们。首次礼物翻倍，这个上面上，这个上面。保时捷这气球有的话，这个上面上，兄弟们。欢迎家用哥，家用哥，今天晚上能不能帮忙下？欢迎1376大哥。ཉི་མ་ཨ་ལོ་ཚོ་དེང་གི་མཐོང་པོ་ཅན་གི་ད་ཀ་མང་པོ་གྲོང་མི་བཙལ་དུ་དོ་དགོང་ང་པང་བ་ཅིག་བཟོ་རོགས་བྱས་ན་སྐད་གྲགས་ཡོད་ས་རེད། ཉི་མ་ཨ་ལོ་ཚོང་རེད། 所有的大哥大姐帅哥美女们一起中出一把，兄弟们一起中出一把呀。ཉི་མ་ཨ་ལོ་ཚོང་། 榜一榜二榜三榜四，所有的大哥大姐们一起中出一把，兄弟们一起中出一把。谢谢老爷哥送来的保时捷。其他大哥大姐帅哥美女们能不能加油一点？能不能加油一点？ བོད་ཉི་མ་ཨ་ལོ་ཚོང་། 加成上面能不能加油一点，兄弟们？加成上面，快乐的男孩，快乐的男孩。加成上面加油一点，兄弟们！加成上面加油一点。 བོད་ཉི་མ་ཨ་ལོ་ཚོང་། 给一把机会，给一把机会，这一把我输了的话，直接输了。 བོད་ཉི་མ་ཨ་ལོ་ཚོ་输了。 འདི་ཕངས་ན་ང་ཕངས་ཐི། བོད་ཉི་མ་ཨ་ལོ་ཚོ་ཕངས་ཐི། ཐ་ཤི་གནས་ཡོད་མ་ཐི་སང་ཉིན་འགྲོ་དགོས་ཐུག་ཐི། འདི་ཁེ་ན་ངེད་ཚོ་གོ་སྐབས་ཅིག་ཡོད་རེད། གོ་སྐབས་ཅིག་གོ་སྐབས་ཅིག་ཡོད་རེད། འདི་ཁ་ལ་བཀའ་མོལ་མ་བཟོ་ཞུ་ན་ངས་ད་སྐབས་ཉིན་འབོད། ད་སྐབས་ཉིན། བོད་ཉི་མ་ཨ་ལོ་ཚོ་འབོད། 所有的大哥大姐帅哥美女们一起中出一把去走路啊！ ད་རིང་这一把一定要，这一把一定要让我赢一把，兄弟们，好不好？这一把一定要让我赢一把，兄弟们。 ཉི་མ་ཨ་ལོ་ཚོ་གང་དག་ནང་ཁ་ཆེ་དུ་གི་ཟི། 感谢你们的支持，谢谢谢谢大哥。ཕོ་ལྷ་དགྲ་ལྷ་སོང་འགྲོ་གི་བོད་ཉི་མ་ཨ་ལོ་ཚོ། ཕོ་ཕེ་ཉི་མ་ལོ། ཕོ་ཕེ་ཉི་མ་ལོ། ཕོ་ཕེ། 39个人的小心心，兄弟们，39个人的小心心，不同的每人帮忙送一个小心心，走起！一人一个小心心，兄弟们，一人一个小心心，一人一个小心心，不同的每人帮忙送一个小心心哦。 加成ལེན་དུ་ན་གང་དག་ནང་ཁ་ཆེ་དུ་གི་ཟི། བོད་ཉི་མ་ཨ་ལོ་ཚོ་ད་སི་加成ཚོ་ན། གང་དག་ནང་ཁ་ཆེ་དུ་གི་ཟི་རྗེས་ཀ་加成ཚོ་ད་ཚོ་གོ། ཉི་མ་སྐར་རྒྱ་ཁང་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། 所有的大哥大姐帅哥美女们。三二一组的ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་བཟོ་རོགས་ཤིག་མི་གནང་པ། བོད་ཉི་མ་ཨ་ལོ་ཚོ། 四个人的小心心，不同的不同的，前面没有上过的，前面没有上过的四个人的小心心，兄弟们，四个人的小心心，不同的每人帮忙送一个小心心，小心心，加油，兄弟们，小心心。前面没有上过的四个人的小心心，兄弟们，那加成。加成མི་ཡག་གི་རྗེས་གི་རྫོ་ལ་ཅི་རྫོ་ར། ད་འདི་བོད་ཉི་མ་ཨ་ལོ་ཚོ་ཤི། ན་ཨང་གི་ཡ་ཅི་ཤ་དེ་གི་加成རྗེས་མ་གཏོགས་བསྡད་ཟིན་གི་མ་རེད། 小心心རྗེས་མ་ནི་པི་ཀན་དང་ནང་ཁ་ཆེ་དགོས་ཟིག་ད་ཅི་ཡིན་ཤེས་མ་དེ་འདི། 首次礼物翻倍ཡིན་འདི་ཅི་ཡིན་ཤེས་མ་དེ། ངས་བོད་ཉི་མ་ཨ་ལོ་ཚོ་ཤེས་མ་དེ། 三二一的时候大家一起团结一下，好不好，兄弟们？三二一的时候， བོད་ཉི་མ་ཨ་ལོ་ཚོ། 所有的大哥大姐帅哥美女们，三二一，上，兄弟们！现在上，现在上，现在上，现在上！首次礼物翻倍，首次礼物翻倍，兄弟们！保时捷私人飞机，热气球，大的、小的、中的，要什么上什么！感谢穷追阿寿哥。 བོད་ཉི་མ་ཨ་ལོ་ཚོ། 穷追阿寿车大哥，谢谢谢谢所有的大哥大姐帅哥美女们，现在加油一把，现在加油一把，现在加油，现在加油！所有的大哥大姐们，འདི་ཁ་ལ་རྒྱོབ། འདི་ཁ་ལ་རྒྱོབ། ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ། གང་དག་ནང་ཁ་ཆེ་དུ་གི་ཟི། 感谢刚刚没投落魄。 བོད་ཉི་མ་ཨ་ལོ་ཚོ། 落魄胖起马哥。欢迎刚刚，谢谢大哥，ཤི་རྒྱོབ་ཤི་མི་གནང་པ། བོད་ཉི་མ་ཨ་ལོ་ཚོ། 榜一榜二榜三榜四ཐམས་ཅད་དགའ་ལེ་ལ་ཤི་རྒྱོབ། 关注རྒྱག་རོགས་བྱེད་ཨ། 榜一榜二榜三榜四榜五榜六榜七榜八榜九ཚང་མ་ལ་ཤི་རྒྱག་རོགས། 现在上，兄弟们！守住他，守住他，对面来了，对面来了，对面来了，兄弟们，对面来了。对面16000票，我们是15000票，兄弟们，差距不大，差距不大。守住他！守住他！所有的大哥大姐帅哥美女们，守住一把，守住一把，守住一把，兄弟们，能不能守住一把？现在加成，加成，加成，加成双倍，加成双倍，加成双倍，看了彼此撒加到个对的，他选嘛，他坚持5500，坚持主动， བོད་ཉི་མ་ཨ་ལོ་ཚོ། 差距ཆེན་པོ་མང་གི། ཚང་མ་དགའ་ལེ་གི་རྡོག་རྩ་གཅིག་སྒྲིལ་ཞིག་ཐོག་ཐག་ཅིག་བཟོ་རོགས་དང་། 守他！感谢康德给，感谢康德给，ཉིན་ཁྲི་ཁ་ལ་རྒྱལ་ཚ་དེ། ཕུ་ན་ཉིན་ཁྲི་ཁ་ལ་རྒྱལ་ཚ་དེ། ཤི་རྒྱོབ་ཤི་མི་གནང་པ། 只有一次机会，只有一次机会，兄弟们，这上面只有一次机会，这个上面只有一次机会，只有一次机会，兄弟们，不要让他们。守住他！欢迎欢迎所有的大哥们，感谢大哥送来的热气球，感谢我们的西藏的人，谢谢大哥，谢谢大哥，2万票，2万票，我们也到了，兄弟们，守他，守他！一起守住一把，一起守住一把，所有的大哥大姐们，私人飞机、抖音以后大的、小的、中的有什么礼物？现在有没有上抖音以后的大哥？ ཉི་མ་ཨ་ལོ་ཚོ། གང་དག་ནང་ཁ་ཆེ་དུ་གི་ཟི་ཞིག་མ་བྱས་ན་ད་བརྒྱ་ཆ་100ཐོག་ཐག་བཟོ་ཚ་དེ་ཁོ་རེད། བོད་ཉི་མ་ཨ་ལོ་ཚོ་དེ། 守他！ཐོག་ཐག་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 ཉིན་ཁྲི་7000ཉིན་ཁྲི7000ཉིན་ཁྲི1000། བོད་ཉི་མ་ཨ་ལོ་ཚོ། གང་དག་ནང་ཁ་ཆེ་ཚ་མ་དེ་རེད། ལ་ལ་རི་ལ་ལ་ལ་རི་ལ་མོ་ལ། ལ་ལ་རེ་ལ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 ། བུ་མོ་གཉིས་མེ་ཏོག་ཅི་ཁ་མདོ་ཁམས་ནང་ཅི་ཁྲིད་བུ་མོ་གཉིས། བོད་ཉི་མ་ཨ་ལོ་ཚོང་ཚ་དེ། ད་གོ་ཀ་ཡོད་མ་ད་མ་བརྗེད་ཤེས་མི་ནང་པ་ད་རིན་ཆེན་ཕེའུ་ཞོ་ཤིང་ཤིང་ནི་མ་བརྗེད་ཁ་རུ་སྒོ་མོ་གྲོ་ལྷོ་འཛོང་ལི་ཁ་རེད། མ་བརྗེད་མེད་ཨོ་གོ། ཚེ་བཟོད་ནང་ཡོད་འགྲོ་དགོས་ཀྱི་ཐོང་ཅི་སེམས་སེམས་ཤེས་མ་དེ་བོད་ཉི་མ་ཨ་ལོ་ཚོ་མ་བརྗེད་ད་མི་མགོ་5000ཡི་གྲོ་ཚིག་གི་ཁོག་གང་ག་རྫི་གོ་ཚོ་ད་གི་དེ་ལ་ད་ལྟ་ཧྥན་སི་1300མ་ཚོ་མང་གི་800རེ་མི་འདུག་ཨ་འདི་ད་གི་འདི་ལ་ར་སྐྱ་རང་དང་པོ་དེ་ལ་1600ཏོག་ཏོག་བྱེད་ཁོག་མི་300ཐམ་པ་གི་རྐང་འགྲོ་རྒྱལ་རོགས་ཤེས་མི་ནང་པ་མི་350གི། མི་350གི་གང་ག་རྫི་གོ་ཚོ་དེ་ལ་བོད་ཉི་མ་ཨ་ལོ་ཚོ་རྐང་འགྲོ་ཅི་རྒྱལ་གོ་རོགས་ཅི། རྒན་ལགས་ཁོ་རང་ཅ་ལག་ཅ་ཚོང་མི་རེད་གི་ལྟ་ཨ་ངས། ཅ་ལག་ཅ་ཚོང་མི་ཡིན་ངས་དྲ་མེད་ཀྱི་མི་ཤེས་འདི་མྱི་སྣུམ་པོ་མ་ཅིག་གི། གསོལ་རས་བསོད་ནམས་ཀྱི་ལུས་ཡོད་ཟེར་མི་འདྲ་རྒན་ཅིག་གི། གང་ག་རྫི་གོ་ཚོ་དེ་མི་350གི་རྐང་འགྲོ་རྒྱལ་རོགས་ཤེས་མི་ནང་པ་མི་350གི་རྐང་འགྲོ་རྒྱལ་རོགས། དེ་འདྲའི་རྐང་འགྲོ་ཤོག་དེ་མ། ཅི་བཟོ་ལེ་རེད་ན་འདྲ། དེ་འདྲའི་རྐང་འགྲོ་ཤོག་འདི་མ་དེ་འདྲའི་རྐང་འགྲོ་ཤ་ཤེ་ཤེ་ཉི་མ་བོད་ཉི་མ་ཨ་ལོ་ཚོ་ཁ་དྲོ་ཁ་དྲོ། ད་མི་150གི་རྐང་འགྲོ་རྒྱལ་དུ་རེད་འདུག་མི་150གི་གང་ག་ལ། ལོ་ཡེ་ཀ་ལ་མི་160གི་རྐང་འགྲོ་རྒྱལ་རོགས་སྐྱ་ར་ཉིན་པ་དེ་ལ་སྐྱ་ར་ཉིན་པ་དེ་ལ་ར། ལྷ་གི་བསྟན་སྲོལ་འདི་འདྲ་བཞེངས་དགོས་མི་ཡོད་ན་ཧ་ལས་པ་གི་ཡག་པོ་བཞེངས་རེད། རང་རང་སོ་སོ་གི་མཆོད་ཁང་ཡིན་ན་འདྲ་ཕ་ཡུལ་གི་དགོན་པ་ཡིན་ན་འདྲ། སྐྱ་ར་ཉིན་པ་དེ་ལ་མི་160གི་སྐྱ་ར་དང་པོ་དེ་མི་150གི་རྐང་འགྲོ་རྒྱལ་རོགས་དང་། དེ་ནས་ཁོང་རྣམ་པ་གཉིས་ངས་དོ་དགོང་ཧྥན་སི་500་500ལ་གི་ཡོད། འོ་ཡ་སྡེ་དགེ་དཀོན་མཆོག་ལ། སྡེ་དགེ་དཀོན་མཆོག་ལ་སྡེ་དགེ་དཀོན་མཆོག་ལ་མི་130གི་རྐང་འགྲོ་རྒྱལ་རོགས་དང་སྐྱ་ར་གསུམ་པ་དེ་སྡེ་དགེ་དཀོན་མཆོག་ལ། མི་130གི་རྐང་འགྲོ་རྒྱལ་རོགས་དང་སྡེ་དགེ་དཀོན་མཆོག་ལ་མི་130གི་རྐང་འགྲོ་རྒྱལ་རོགས་དང་ཤེས་མི་རྣམ་པ་བཀའ་དྲིན་ཆེ། གཡུང་དར་མ་ལ་གཡུང་དར་མ་དེ་འདྲའི་རྐང་འགྲོ་བྱུང་འདུག་མ་གཡུང་དར་མ་དེ་འདྲའི་རྐང་འགྲོ། གཡུང་དར་མ་བང་སི་དེ་འདྲའི་རྐང་འགྲོ་བྱུང་འདུག་མ། བང་བོ་དེ་འདྲའི་རྐང་འགྲོ་བང་བོ་100གི་རིང་རྐང་འགྲོ་བྱ་བང་བོ་100གི་རིང་རྐང་འགྲོ་བྱ་བྱུང་འདུག་མ། ཕང་ཚ་དེ་ཐ་ཤི་ཆེ་བ་རེད་མ་རེད་ད་ཐེ་བོད་པའི་ཉི་མ་ལོ་ཚོ་ཤིས་ཙང་དེ་རིང་དེ་འདྲའི་རྐང་འགྲོ་བྱུང་འདུག་མ་ཤིས་ཙང་དེ་རིང་ཤིས་ཙང་དེ་རིང་དེ་འདྲའི་རྐང་འགྲོ་ཐ་ཧྲི་ཡི་གི་གཙོ་ཧྲི་ཡིན་དེ་རིང་། སྐྱ་རེངས་ག་ཚད་རིང་གི་ད་ཨ། དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་སྐྱ་རེངས་དྲུག་པ། ཤིས་ཙང་དེ་རིང་མཛད་དགོས་ཟེར་གྱི་ག་ལེ་ཤིས་ཙང་དེ་རིང་མཛད་དགོས་ཟེར་གྱི་ར། ཤིས་ཙང་དེ་རིང་མཛད་དགོས་ཟེར་གྱི། ཨ་འདྲ་གི་ཕོ་གསར་ནང་གི་ཀོ་ལྷང་ཀོ་གི་སྟོད་སྟོད་དུ་ཀོ་གི་ཧང་། འདི་འདྲ་གི་གོན་པ་ཡག་མོ་ཉོ་དགོས་ན་ཤིས་ཙང་རིང་དེ་འདྲའི་རྐང་འགྲོ། ཁམས་སྡེ་དགེ་དེ་འདྲའི་རྐང་འགྲོ་བྱུང་འདུག་མ་ཁམས་སྡེ་དགེ་སྐྱ་རེངས་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ། ཁམས་སྡེ་དགེ་དེ་འདྲའི་རྐང་འགྲོ་བྱུང་འདུག་མ། བོད་ཀྱི་གཡང་ཟི་གི་སྦྱིན་བདག་རེད། བོད་ཀྱི་གཡང་ཟི་གི་སྦྱིན་བདག་གཟི་རྙེད་ཀྱི་སྦྱིན་བདག་གཟི་རྙིང་པ་གི་སྦྱིན་བདག་རེད་ཨ། བོད་ཉི་མ་ལོ་ཚོང་རེད། འོ་ཡ། གཡང་ཁོང་གི་དེ་འདྲའི་རྐང་འགྲོ་ཡིད་འཕྲོག་འདྲ་དེ་འདྲའི་རྐང་འགྲོ་རྩ་མཚོ་གི་དེ་འདྲའི་རྐང་འགྲོ་བྱུང་འདུག་མ། ཆོས་འབྲུ་ཨ་ཧྲུ་ཁྲི་དེ་འདྲའི་རྐང་འགྲོ་བྱུང་འདུག་མ། ཉི་མ་ཨ་ལོ་ཚོང་ད་ག་ཚད་རིང་གི། ཨོ་ཡ། མི་35རྐང་འགྲོ་རྒྱུ་དེ་རེད་དགོང་མོ་དེ་བང་ཡིན། བང་ཡིན་མི་35གི་རྐང་འགྲོ་རྒྱུ་རུ་ཤེས་མི་ནང་པ། གང་ག་རྫི་གོ་ཟེར་དེ་མི་35གི། རྒན་ཁྱོད་རུ་དོ་དགོང་ཧྥན་སི་500ལ་ཡོད་གི་གང་ག་མི་35གི་རྐང་འགྲོ་རྒྱུ་རུ་ཤེས་མི་ནང་པ་མི་35གི། བོད་ཉི་མ་ཨ་ལོ་ཚོ་མི་35གི་རྐང་འགྲོ་རྒྱུ་གོ་རུ་ཁ་དྲོ་ཁ་དྲོ། ཡིན་ལ་ཅི་ཡང་འདི་མ་ཕ་ཤི་ཏོ་ཀ་ཡིན། ཡ། དེ་བསམ་པ་ལས། དེ་བསམ་པ་འགོ་བཙུགས་ད། ང་སྐད་ཆ་ར་འདི་མ་ད་真的我赢了，我赢了，朋友们，我赢了，发誓我赢了。哎呀， དེ་བསམ་པ་འགོ་བཙུགས་ 我赢了，真正的赢了，亲爱的们，我发誓赢了，今天晚上恭喜谁呀？感觉。 没点关注的可以点个关注，朋友们。 ཟ་རོ་ཁྱེད་གཉིས་ག་རྒྱུ་སུ་ལ་འཇོན་ད་ལྷ་ཞིག་གོ་གི་རྒྱ་ཡིན། ཨ་ར་ངན། ང་གཉིས་直播བྱེད། ང་གཉིས་直播བྱེད་དེ། 他们看不到。 དེ་འདྲའི་རྐང་འགྲོ་བྱུང་འདུག་མ་དེ་འདྲའི་རྐང་འགྲོ་བྱ་ཤེས་ཀྱི་ཉི་མ་བོད་ཉི་མ་ལ། རྒན་ད་བ་དེ། 哈，他都买来了，现在。 那个网别动了，别动了。 哎呀，到现在就这么多。 Thanks for watching.